བོད་ཀྱི་ལོ་རྒྱུས་གསལ་བའི་གཏམ་སྲིད་པའི་མེ་ལོང་། བོད་ཀྱི་དཔུང་དམག་ནི་ཐང་གོང་མས་སྐྲག་སྣང་ཆེན་པོ་བྱེད་ས་ཞིག་ཏུ་གྱུར། དུས་རབས་བདུན་པ་དང་བརྒྱད་པའི་ནང་། རྒྱ་ནག་ཐང་གོང་མ་ནི་ཤིན་ཏུ་སྟོབས་ཤུགས་ལྡན་པ་ཞིག་ཡིན་ཡང་། བོད་ཀྱི་བཙན་པོའི་དཔུང་དམག་ནི་ཤིན་ཏུ་ངར་ཤུགས་ལྡན་པ་ཞིག་ཡིན་པར་བརྟེན། ཐང་གོང་མས་རྒྱུན་དུ་བོད་ཀྱི་དྲག་པོའི་སྟོབས་ཤུགས་ལ་འཇིགས་སྣང་དང་སེམས་ཁྲལ་ཆེན་པོ་བྱེད་པ་དང་མཉམ་དུ། བོད་ཀྱི་བཙན་པོའི་དཔུང་དམག་ལ་རྒོལ་ལན་སློག་སྟངས་དང་ཁ་གཏད་བྱེད་སྟངས་ཀྱི་ཐབས་ཇུས་ཐད་གྲོས་བསྡུར་རིམ་པ་མང་པོ་བྱེད་ཀྱི་ཡོད་པ་རེད། ཉིན་ཞིག་རྒྱ་ནག་ཐང་གོང་མས་བློན་འཁོར་ཡོངས་རྫོགས་ཕོ་བྲང་དུ་ཚོགས་འདུར་བསྡུས་ཏེ། བོད་ཀྱི་དཔུང་དམག་ལ་རྒོལ་ལན་སློག་སྟངས་ཐད་གྲོས་མོལ་བགྱིས། སྐབས་དེར་ཚོགས་ཞུགས་པའི་བློན་པོ་རེ་ཟུང་གིས་བོད་ཀྱི་བཙན་པོ་ལ་ཞི་བའི་མཐུན་ལམ་བཙུགས་ཏེ། འབངས་རྣམས་དམག་འཁྲུག་མེད་པར་བདེ་འཇགས་ལ་འགོད་དགོས་པའི་བསམ་ཚུལ་བཏོན་པ་དང་། བློན་པོ་རིགས་ཤིག་གིས་གནས་སྐབས་བོད་ཀྱི་དཔུང་དམག་ལ་མཐའ་མཚམས་སུ་འགོག་སྲུང་དམ་པོ་བྱས་ཏེ། ནམ་ཞིག་རྒྱལ་ཁབ་ཀྱི་གཞུང་དང་སྒེར་གཉིས་ཀ་འབྱོར་བ་འཕེལ་རྒྱས་སུ་ཕྱིན་པ་ན། བོད་ཀྱི་དཔུང་དམག་ལ་ཕར་རྒོལ་བྱ་དགོས་པའི་བསམ་ཚུལ་བཏོན་པ་བཅས། མདོར་ན། བོད་དམག་དང་འཐབ་འཁྲུག་མི་ཡོང་བའི་བསམ་འཆར་ཤུགས་ཆེར་བཏོན། འོན་ཀྱང་བློན་པོ་རིགས་ཤིག་གི་བསམ་ཚུལ་དེ་ལས་ལྡོག་སྟེ། གང་མགྱོགས་ཀྱིས་བོད་ཀྱི་དཔུང་དམག་ཐོག་ཕར་རྒོལ་བྱ་དགོས་པའི་བསམ་ཚུལ་བཏོན། འདི་ལྟར་བློན་པོ་རྣམས་ཀྱིས་བསམ་ཚུལ་མ་འདྲ་བ་སྣ་ཚོགས་བཏོན་པ་མ་གཏོགས། བོད་དམག་འཐབ་ལུགས་འཐབ་སྟངས་ཀྱིས་མཚོན། ཕར་རྒོལ་བྱེད་པའི་ཐབས་བཀོད་ཞིབ་ཚགས་ལྡན་པའི་དམག་ཇུས་ཚད་ལྡན་འདོན་མཁན་གཅིག་ཀྱང་མ་བྱུང་བས་ན། ཐང་གོང་མ་རང་ཉིད་ཅི་བྱེད་འདི་བྱེད་མེད་པའི་གནས་སུ་གྱུར་པ་རེད། སྐབས་དེ་འདྲ་ཞིག་ལ་ཝེ་ཡོན་ཀྲུང་བྱ་བའི་མཁས་པ་ཞིག་ཡོད་པ་དེས་ཐང་གོང་མར་བོད་ཀྱི་དཔུང་དམག་འགོག་ཐབས་ཀྱི་གསང་བའི་ཞུ་ཡིག་ཅིག་ཕུལ་བ་རེད། ཁོས། རྒྱལ་ཁབ་སྐྱོང་བར་ཞི་དྲག་གཉིས་ལ་བརྟེན་དགོས་ཀྱང་། ད་ལྟའི་ཆར་ཞི་བའི་དོན་ལ་སྤྱོད་མཁན་རྣམས་ཀྱིས་ཚིག་གི་སྦྱོར་བ་སྙན་པ་ཁོ་ནར་དང་དོད་བྱ་བ་མ་གཏོགས། དོན་དམ་པའི་ཐབས་ཇུས་ཡག་པོ་འདིང་མི་ནུས་པ་དང་། དྲག་པོའི་ལས་ལ་སྤྱོད་མཁན་རྣམས་ཀྱིས་ཀྱང་སྐྱ་རྩལ་དང་འཕོང་རྩལ་ལ་གཙིགས་ཆེན་པོ་བྱེད་པ་མ་གཏོགས། དམག་གི་ཐབས་ཇུས་ཚད་ལྡན་འདིང་མི་ཤེས་པར་བརྟེན། གནས་སྟངས་འདི་ལྟ་བུའི་འོག་ཏུ་རྒྱལ་ཁབ་ཀྱི་འཁྲུག་ཟིང་ཞི་འཇགས་སུ་གཏོང་བའི་ཐབས་ཇུས་ཐོན་མི་ཐུབ། དེར་བརྟེན། མ་འོངས་པར་གོང་མས་རྒྱལ་ཁབ་ཀྱི་དམག་དཔོན་འདེམས་སྒྲུག་གནང་བའི་སྐབས། དམག་ཇུས་ལ་མཁས་པ་གཙོ་བོ་དང་། དཔའ་ངར་དང་དྲག་རྩལ་ལེགས་མིན་ཕལ་པར་བརྩི་དགོས། དེང་སང་སྲིད་གཞུང་གི་དམག་དཔོན་དུ་བསྐོས་པ་མང་ཆེ་བ་ནི་དམག་དཔོན་གྱི་བུ་རབས་ཚ་རྒྱུད་དང་། གཡུལ་ཐོག་ཏུ་སྲོག་ཤོར་བའི་མིའི་བུ་དང་ཚ་བོ་ཤ་སྟག་ཡིན་པས། དེ་དག་ནི་མི་ཐོག་གོང་མའི་བྱས་རྗེས་ལ་བརྟེན་ནས་དམག་དཔོན་དུ་གྱུར་པ་ཤ་སྟག་མ་གཏོགས། དམག་འཐབ་ཀྱི་ཉམས་མྱོང་མེད་ལ། དམག་ཇུས་དང་འཇོན་ཐང་མེད་པ་ཁོ་ན་ཡིན་པས། ཕྱི་དགྲ་འགོག་པའི་ལས་འགན་སྒྲུབ་མི་ནུས་པ་ཡིན། སྤྱིར་དམག་དཔུང་ལ་བྱ་དགའ་སྤྲོད་པ་དང་། ཉེས་ཆད་གཅོད་པ་ནི་དམག་དཔུང་དང་རྒྱལ་ཁབ་ཀྱི་ལས་དོན་གལ་ཆེན་པོ་ཞིག་ཡིན་པ་སྨོས་མི་དགོས། བྱས་པ་ཅན་ལ་བྱ་དགའ་མི་སྟེར་བ་དང་། ཉེས་ཅན་ཚར་མ་བཅད་ན་རྒྱལ་ཁབ་ལེགས་པར་སྐྱོང་མི་ཐུབ། ཉེ་ལམ། དམག་འཐབ་ཀྱི་སྐབས་བྱ་དགའི་མིང་ཙམ་མ་གཏོགས་དམག་མི་བྱས་པ་ཅན་ཚོར་བྱ་དགའ་དོན་དང་ལྡན་པ་སྤྲོད་ཀྱི་མེད་པ་བརྗོད་བཞིན་འདུག། དམག་མིས་སྲོག་དང་བསྡོས་ནས་དགྲ་ལ་མ་འཐབ་ཚེ། མཐའ་འབྲས་ནི་ཕམ་ཉེས་ལས་ཡོང་རྒྱུ་མེད་པ་གསལ་པོ་ཡིན། འབངས་ཉམ་ཆུང་འཁོས་ཆུང་རྣམས་མགོ་སྐོར་མི་བཏང་བར་བྱ་དགའ་དོན་ལྡན་སྤྲོད་དགོས་ལ། བྱས་ཉེས་ཅན་ཚོར་ཆད་པ་གནད་དུ་ཐིངས་པ་གཅོད་དགོས་པ་རེད། རུ་དཔུང་འདེགས་པ་ལ་ཡོད་ཚད་དམག་རྟ་ལ་བརྟེན་དགོས། ཕ་རོལ་པོའི་དགྲ་སྟ་སྟེ་བོད་དམག་རྣམས་ནི་དམག་རྟ་ལ་བརྟེན་ནས་དྲག་པོའི་དཔུང་ཤུགས་ཆེ་རུ་གྱུར་པ་ཡིན་པས། འབངས་ཀྱིས་རྟ་གསོ་མི་ཆོག་པའི་བཀའ་རྒྱ་མེད་པར་བྱས་ཏེ། འབངས་མི་ཚང་མས་རྟ་གསོ་ཆོག་པར་བྱ་རྒྱུ་དང་། ནམ་ཞིག་ལ་དཔུང་ཆེན་འདེགས་དགོས་བྱུང་ཚེ། ཀྲའོ་དང་རྫོང་གི་དཔོན་རིགས་ལ་གཞུང་དངུལ་བཏོན་ནས་མི་སེར་ལས་རྟ་ཉོ་རུ་བཅུག་ན། རྟ་རྣམས་རང་བཞིན་གྱིས་གཞུང་ལ་དབང་བ་ཡིན། དེ་ལྟར་བྱུང་ན། ཕ་རོལ་པོ་སྟེ་བོད་ཀྱི་དཔུང་སྟོབས་ལ་གནོད་ཅིང་རང་ཅག་ལ་ཕན་པར་འགྱུར། ད་ལྟར་དམག་འཁྲུག་བྱ་བའི་དབང་དུ་བྱས་ཀྱང་། བོད་ཀྱི་དཔུང་དམག་ལ་འཕྲལ་དུ་རྒོལ་ལན་སློག་མི་ཐུབ་པ་བཅས་ཀྱི་ལམ་སྟོན་ཞུས་པ་རེད། བོད་ལ་དམག་འཐབ་བྱ་རྒྱུའི་དོན་དུ་ཐང་གོང་མ་རང་ཉིད་དབུ་བཞུགས་ཀྱིས་ཚོགས་འདུ་སྔ་ཕྱི་མང་པོ་ཚོགས་ཏེ། བསམ་ཚུལ་སྣ་ཚོགས་བསྡུ་ལེན་བྱས་འདུག་པ་འདིའི་ཐོག་ནས། སྟོབས་ཤུགས་ཆེ་བའི་ཐང་རྒྱལ་ཁབ་ཀྱིས་ཀྱང་བོད་ཀྱི་དམག་ཤུགས་ལ་འཇིགས་སྣང་ཅི་ཙམ་བྱེད་ཀྱི་ཡོད་མེད་གསལ་པོ་རྟོགས་ཐུབ་པ་ཞིག་ཡིན།